རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ལེ་ཚན་13པ། གཡོག་ངན་མ་ཡི་ལག་ནས་རང་ཟས་རང་ལ་མ་དབང་། ཕ་དྲིན་ཆེན་རི་མགོར་སོང་རྗེས། ཁྱིམ་ནས་གཡོག་མོས་ནངས་དགོང་འབྲི་བཞོ་བ་དང་། ཨ་མྱེས་དང་ཨ་བོ་འཇའ་པེ་གཉིས་ལ་བཟའ་འཐུང་བླུད་རྒྱུ་སོགས་རྒྱུན་ལྡན་གྱི་ཁྱིམ་ལས་བྱེད་ཀྱིན་ཡོད་ལ། ཡུན་ཅུང་རིང་བོ་ཞིག་འགོར་བ་ན། གཡོག་མོ་དེ་ནི་ནག་ཆགས་མ་རབས་དཔེ་མེད་ཅིག་རེད། ཁྱིམ་དུ་ཐོན་ནས་ཟླ་གཉིས་གསུམ་ཙམ་ནས་ཁྱིམ་ལ་བདག་མི་བྱེད་པར་མ་ཟད། ཁྱི་ལ་ལྟོ་མི་སྟེར། ནམ་ཡིན་ཡང་ནངས་དུས་འབྲི་བཞོ་ཚར་རྗེས། ཇ་གྲོ་མ་འཇམ་ལྟེམ་གང་རེ་ཨ་མྱེས་རྩིབ་ཀྱི་གོ་དོང་ནང་དུ་བཞག་རྗེས། ཁྱིམ་ནས་ཤ་སྐམ་དང་མར་སོགས་ཟ་རྒྱུ་ཅི་ཡོད་ཁུར་ནས། མོ་རང་གི་ཡུལ་ལ་སོང་ནས་དགོང་མོ་བར་དུ་མི་ཡོང་། ཁྱིམ་ལ་ཐོན་དུས་ཨ་མྱེས། ཨ་ལེ་ཞི་མོ། ཁྱོད་ཁྱི་ནི་ལྟོ་བླུད་རྒྱུ་མ་བརྗེད་གོ། སྙིང་རྗེ་ག་ཚོད་ལྟོགས་ན་ཁ་ནི་གྲག་མི་ཤེས། སྡིག་པ་ཡོད་ནི་རེད་གོ། ཟེར་བར། མོས་མ་དགའ་ཤ་རེ། ཡ་ཡིན་ཤེས་ན། ངས་རོ་ཁྱེད་ཚོ་ཉིན་རེ་སྐོར་རེ་མིན་བླུད་དགོས་ནི་མ་རེད། ཁྱེད་ཀྱི་འདི་མིག་རིལ་མ་འདི་ཚོ་ཉིན་རེ་སྐོར་གཉིས་གསུམ་བླུད་དགོས་ཡི་ཡིན་ཐུབ་ན། ཟེར་ཞོར་དུ་སྒོར་བུད་སོང་། དེ་དུས་ནམ་ཡིན་ཡང་ཨ་བོ་འཇའ་པེ་སོང་ནས་ཁྱི་ལ་ལྟོ་ལྡུད་པ་ཡིན། མུན་རུབ་ནས་ཡུན་རིང་འགོར་སོང་ཡང་། མོ་རང་གི་མ་གཅིར་ནས་མགོ་གོ་དོང་ནང་དུ་སྒུར་ནས་ཇ་འཐུང་བ་ལས། ཨ་མྱེས་དང་ཨ་བོ་འཇའ་པེ་གཉིས་ལ་ནུབ་ཚ་མི་བསྐོལ། ཨ་མྱེས། ཨ་ལེ་ཞི་མོ་ཅི་རེད། དོ་དགོང་ནུབ་ཚ་རེ་འཐུང་རྒྱུ་མེད་ནི། དྲིས་པར། མོས། ཁྱེད་ནག་ཚང་ཚང་རྒྱུ་ཆེ་ན་གི། ནུབ་ཚ་ཚོ་ལོས་ཡོད། ཟེར་ནས་རྩམ་སྒམ་ཁྱེར་ཡོང་སྟེ། འཕྲོག་ཤི་རེ་ཡ་གྱར་གོ་ཁ་ལ་གཡུགས་ནས་བུད་སོང་། ཡང་ཨ་བོ་འཇའ་པེས་ཨ་མྱེས་ཀྱི་དཀར་ཡོལ་ནང་དུ་རྩམ་པ་བཏབ་ཤིང་ཇ་བླུགས་ནས། ཁོ་གཉིས་ཀྱིས་ཁ་ཅི་ཡང་མི་གྲག་པར་ནུབ་ཚ་འཐུང་། མཚམས་རེར་གཡོག་མོ་ནངས་དུས་མོ་རང་རི་ཉིལ་འགྲོ་བའི་ཁར། རྩམ་སྒམ་མ་གཅིར་སྦ་ཡི་ཆོན་ཐག་སྲང་ལ་དྲངས་ནས་འགྲོ་བས། ཨ་བོ་འཇའ་པེ་ལོ་ཆུང་ལ་བང་ཁས་ཐུང་། ཨ་མྱེས་ཡར་ལངས་ནས་འགྲོ་མི་ཐུབ་པས། ཨ་མྱེས་དང་ཨ་བོ་འཇའ་པེ་གཉིས་ལ་ཉིན་གང་བོར་ཇ་གྲོ་མ་འཇམ་རེ་འཐུང་བ་ལས་ཟ་རྒྱུ་ཅི་ཡང་མེད། ཨ་མྱེས་ཨ་བོ་འཇའ་པེ་ལ། ཡ་ཞི་ལི། ཡར་ར་དོ་ཐོག་ནས་འགྱོ་ར་ཉོབ་ད། རྩམ་སྒམ་ཨེ་ལོན་གི། ཡང་མིན་ན་རྐང་བཞི་ནི་གཅིག་བཞག་ག་ཉོབ་ད། བར་ར་རྡོ་རྒྱག་གི་སྤང་མོ་འདི་ངེད་གཉིས་མི་གེ་སོ་བསམ་ནི་རེད། ཟེར། ཐེངས་གཅིག་ཨ་བོ་འཇའ་པེས་ཟས་ཐོ་ཁ་ཐུར་ར་སྦུབས་ནས། ཐེ་ཏོག་མགོ་དེ་སྦ་ཡི་ཆོན་ཐག་གསེབ་ནས་རྩམ་སྒམ་བླངས་ལ། ཁོས་རྩམ་སྒམ་ལེན་ཚར་དུས་མ་ཆོག་པར། རྩམ་སྒམ་མཉམ་དུ་ཐང་ལ་བརྒྱབ་ནས། རྩམ་ཕྱུར་ཐམས་ཅད་ཁོ་རང་གི་མགོ་ཐོག་དང་ཁ་ངོ་ཀུན་ལ་མཆོད་པར་མ་ཟད། ག་ས་གང་དུ་གཏོར་འདུག། ཨ་མྱེས། ཧ་བོ་སྐལ་ཆད་པོ། རྩམ་སྒམ་ཞིག་ག་མི་ཆོག་ནི་ཅི་མ་ཉན་ནི་རེད། ཟེར་ཞོར་དུ་ཉལ་ས་ནང་ནས་གོག་ནུར་བྱས་ནས་ཡོང་སྟེ། ཁོང་གཉིས་ཀྱིས་གཏོར་ཡོད་པའི་རྩམ་ཕྱུར་གཙང་མ་བྱས། དགོང་མོ་གཡོག་མོ་ཐོན་དུས་མོས། སྡུག་ག་ཡིན་ན། ཁྱེད་གཉིས་ཀྱིས་རྩམ་པ་རྐུ་བྱས་ནས་བསྡད་ནས། ཡུམ་འདི་ཚང་གི་མི་ནི་ངོ་ཚ་རྒྱུ་ཡོད་ཁི་ན། ཟེར་བར། ཨ་མྱེས། དེ་རིང་རླུང་གིས་སྦ་བརྡིབས་ནས་རྩམ་སྒམ་ལྷུང་ཐལ། ཟེར་བ་ན། མོས། འོ་ཁྱེད་ཀྱི་སྦ་འདི་བྱ་སྤུ་འདྲ། ཡང་བརྗེ་ཤེས། ཡུམ་རྫུན་དུ་བཤད་དགོས་ན། ཁྱིམ་མཚེས་རྐུན་མ་ཆུས་མི་ཁོག་ནང་གི་རྐུན་མ་མེས་མི་ཁོག་ཟེར་ནོ་ལོས་བདེན། ཞེས་མི་དགའ་མི་འདོད་པའི་སྐད་ཆ་མང་བོ་བཤད། དེ་དུས་ཨ་མྱེས་སྤོ་ལངས་ནས། ཡ་ཚེ་རྐུན་རྒྱུ་མ། ཁ་གསོ་ཁོམ་མེད་རྒྱུ་མ། ཁྱོད་ཅི་ཞིག་མ་ཉན་ནི་རེད། ཁྱིམ་བཟའ་ཚང་བཟའ་ག་མི་འཇུག་ག་རྩམ་སྒམ་སྦ་གསང་དྲངས་ཟེར་རྒྱུ་ཞིག་ཡུམ་འདི་འཇིག་རྟེན་འདི་ན་གོ་རྒྱུ་ཡོད་གི་ན། ད་ཁྱོད་ཀྱིས་ཅི་ག་བཤད་མི་དགོས། ཕར་ར་ཁྱི་སང་འཁྱམས་སོང་། ངའི་མིག་གི་རིག་ས་ཅིག་ཤོག་ད། ངའི་གསེར་བའི་མདུན་ཁྱོད་བོའུ་གི་དོ་ཁྱེར་ནས་ཡིན་མི་རྒྱག་ན། ཤར་ཆ་རྒྱུ་མ། ད་མར་སྒོ་རུ་སོང་། ཟེར་ཞོར་དུ་སྔས་མགོ་བོའུ་ལངས་པས། གཡོག་མོ་ལག་གི་ཐེམ་སར་བཞག་སྟེ། སྒོ་ཕྱིར་རྒྱུགས་སོང་། དེའི་དགོང་མོ་ཡང་ཨ་བོ་འཇའ་པེས་ཇ་བསྐོལ་ཞིང་། རྡོ་རྐོང་ནང་དུ་ཤ་རིགས་ཅུང་རེ་བསྡངས་ནས། ཨ་མྱེས་ཁོང་གཉིས་ཀྱི་རྩམ་པ་དང་སྦྲགས་ནས་ཟོས། མུན་རུབ་རྗེས་མཆོད་མེ་མཆོད་ཅིང་། གོ་དོང་ནང་མེ་གསོས་རྗེས་རང་རང་སོ་སོ་ཉལ་བ་རེད། དེའི་ཕྱི་ཉིན་ཨ་ནེ་དམ་ཁོ་དང་རི་སྒྲོན་གཉིས་ཀྱིས་གཡོག་མོ་ཁྲིད་ཡོང་ནས་ཨ་མྱེས་དང་སྐད་ཆ་མང་བོ་བཤད། མོ་ཡང་སྔར་ལྟར་ནག་ཚང་ཚང་གི་ཁྱིམ་གཡོག་བྱས་ནས་བསྡད། མོ་ནམ་ཡིན་ཡང་ཨ་བོ་འཇའ་པེ་དང་ཨ་མྱེས་གཉིས་ལ་ཟས་ངན་ཇ་ངན་བྱིན་ཡང་། ཨ་མྱེས་སྐད་ཆ་བཟང་ངན་ཅི་ཡང་མི་བཤད། ཨ་བོ་འཇའ་པེས་ཐེངས་རེ་མོའི་ཐོག་ལ། སོ་ཁམ་བཅངས་ནས། ཉལ་བ་མ། བཀའ་འགྱུར་མགོ་སྐོར་གི་ཅིག་མི་ལེན་ན་ཟེར་ལ། མོས་ཀྱང་། རྒྱུ་ལ་ཁ་བཟང་ནི་མི་ཡིད་མི་བྱིན་ན། སྡུག་ཆོས་སུ་མི་འདྲ་ཁ་ཡིན་ཟེར་རྒྱུ་དུ། ཨ་མྱེས་ཀྱི་ངོ་ལ་བལྟས། ཨ་བོ་འཇའ་པས་ཉིན་དཀར་འདུག་མི་འདོད་པར། ཁྱིམ་མཚེས་རོགས་ཚང་ལ་སོང་ནས་བཟའ་འཐུང་བྱེད་ཀྱིན་ཡོད་ལ། ཐེངས་རེ་ཁྱིམ་མཚེས་ནས་ཤ་དཀར་རེ་དང་རྒྱུ་མ་ཅུང་རེ་ཁྱེར་ཡོང་ནས་ཨ་མྱེས་ལ་སྟེར། ཨ་མྱེས། ཁྱོས་ཤ་གང་ནས་ཁྱེར་ཡོང་ནི། ཞེས་དྲིས་པ་ན། ཨ་བོས། ང་དེ་རིང་ནུས་ཁོ་བལྟ་ནས་སོང་ནི། ཤ་དང་རྒྱུ་མ་ཨ་བོ་དགེ་ལོ་ཚང་གིས་སྦྱིན་ནི། ཞེས་ལན་བཏབ། འོ་སྙིང་རྗེ། ནུས་ཁོ་ལག་ཆགས་ཨེ་ཡོད་གི། ཡ་ཡ་ཤ་འདི་ངས་ཟ་འཇོག་རྒྱུ་མ་འདི་དོ་དགོང་ཉལ་ར་བྱེད་ད། ངེད་གཉིས་ཀས་ནངས་དུས་ཟ་རྒྱུ་ཡིན། ཨ་མས་དེ་ལྟར་བཤད་པ་ན། ཡང་ཨ་བོས། ནུས་ཁོ་ང་ཆ་ན་ཡོང་དགོས་ཟེར་ངུ་གི་འདུག་ཨ་མྱེས་རི་དྲུང་གིས་འགྲོ་ག་མི་འཇུག་གི། ལོ་གསར་ཚར་ན་བསྐྱར་ཡོང་ཟེར། ད་དྲག་གོ། ཉི་མ་ཆ་གཅིག་གི་ཁྱོའི་ཕ་རྒན་ཐོན་ན། གཡོག་མོ་འདི་བསྡད་འཇོག་དེ་ནས་ནུས་ཁོ་ཚུར་ཁྲིད་ནས་ངེད་ཚོ་སྐྱིད་པོ་ཞིག་འདུག་ཆོག་ནི་རེད། ཨ་མས་ཁོ་ལ་སེམས་གསོ་བྱས། ཉིན་མང་བོ་མ་འགོར་བར། ང་ཡི་ཕ་དྲིན་ཅན་དང་རོགས་པ་ཚོ། རི་བདའ་ས་ནས་ཚུར་ཐོན་ལ། ཤ་སྐམ་པོ་དང་ཤ་ར། རི་དྭགས་ཀྱི་པགས་པ་སོགས་ཁྱེར་ཡོད། ཡང་སྒོས་དྲེད་མོང་གི་པགས་པ་ཆེན་པོ་ཞིག་ཁྱེར་ཡོད་དེ། ཨ་མྱེས་ཀྱི་མལ་ས་ནང་དུ་བཏང་། ཨ་མྱེས། ཨ་ག་འདི་མེ་དྲོད་ངོ་མ་རེད། འདི་བཏང་ན་ཅི་གི་ཧྲ་ནི་རེད་ཡ། ཟེར་ཞིང་ཧ་ཅང་དགའ་སྤྲོ་སྐྱེས་འདུག་དགོང་མོ་ང་ཡི་ཕ་དྲིན་ཅན་དང་ཨ་མྱེས་གཉིས་ཀྱིས་སྐད་ཆ་མང་བོ་བཤད། ཕྱི་ཉིན་སྔ་མོ་ནས་གཡོག་མོ་དེ་རང་ཁྱིམ་དུ་མངགས་པ་རེད། དེ་དུས་ཨ་མྱེས་ནི་སྔར་ལྟར་ན་གི་ཡོད་ལ། སྟོན་ཁ་ནས་བཟུང་ནད་ཇེ་སྡུག་ཏུ་གྱུར། ཉིན་ཞིག་ཁོས་ང་ཡི་ཕ་དྲིན་ཅན་ལ། ཞི་ལུ་འདིར་ཁོ། ཁྱོད་ནངས་དུས་སོང་ནས་ཞི་ལུ་ནུས་ཁོ་ཁྲིད་ཤོག་ང་ད་ལོ་ཡུད་ཞིག་ན་གི་འདུག་གི། ད་ཚེ་རིང་བོ་ཞིག་འདུག་ནི་མ་རེད། ཞི་ལུ་གཉིས་ཀ་མིག་གིས་རིག་ས་ན་ཡོད་ན་དགའ་གི། ཁྱོད་ཁོང་སང་སོང་ནས་སྐད་ཆ་རེ་ཤོད། ད་ལོ་སར་མ་སར་མེད་གི། ནངས་དུས་ཡིན་གཅིག་མིན་གཉིས་ཁྲིད་ནས་ཤོག་ཟེར། ཕ་དྲིན་ཅན་གྱིས། ཨོ་ཡ་ཕ་ཁོ། དེ་རྩ་གི། ང་ནངས་དུས་འགྲོ་ཁྲིད་ཡོང་ཟེར་བར། ཨ་བོ་འཇའ་པས་དགའ་ནས། ཨོ་སྐྱིད་ད། ནུས་ཁོ་ཁྲིད་ཡོང་ན་ཉིན་དཀར་ངས་བདག་བྱས་ཆོག་མཚན་མོ་ཡང་ངས་རུམ་ཆོག་ཟེར། ཨ་མྱེས། ཨོ་ཡ་འཇའ་ཁོ། ད་ཁྱོད་ཀྱིས་བདག་གྱིས་ད་ཆོག་ནི་རེད་ཡ། ཆུང་དུས་ནས་ཁྱོད་ཀྱིས་བཟུང་ན་མི་ངུ་ཐལ་མོ། ད་ཕྱིན་ཆད་ཕ་རྒན་ཁྱིམ་ན་མེད་དུས་ཁྱོད་ཀྱིས་བདག་བྱེད་དགོས་ནི་རེད། ཟེར། ཐེངས་ལེ་ཚན་གཏོང་ཚར་སོང་། ལེ་ཚན་14པ། ང་རང་ཁྱིམ་ལ་ཐོན་རྗེས་ཨ་མྱེས་བདེ་ཞིང་ཕེབས་སོང་། དེའི་ཕྱི་ཉིན་ཕ་དྲིན་ཅན་སྔ་མོ་ནས་སོང་སྟེ། ཨ་ནེ་རི་དྲུང་ས་ནས་ང་རང་ཁྲིད་ནས་ཚུར་ཁྱིམ་ལ་ཐོན། ཨ་བོ་འཇའ་པས་སྒོ་ཁ་ནས་ང་རང་ལག་པས་བྱས་ཏེ་ཨ་མྱེས་ཉལ་ས་རུ་སོང་། ཨ་མྱེས། ཡ་ཡ་ངའི་ཞི་ལུ་ནག་ཡི་མགོ་ཆེ་ཐོན་ཐལ། ཀ་རེ་འདི་ན་ཤོག་ད། ཨ་མྱེས་ཅིག་ལྟ། ཨོ་ངའི་ཞི་ལུ་ལག་ཆགས་ཡོད་གི་ཡ། ཟེར་ཞོར་དུ་མིག་ནས་མཆི་མ་འབབ་ལ། ང་རང་ལ་གཅེས་ལ་བྱེད་ཞོར་དུ་སྔས་མགོ་འོག་ནས་སིལ་ཏོག་དམར་པོ་ཆ་རེ་བླངས་ནས་ཨ་བོ་འཇའ་པེ་དང་ངེད་གཉིས་ལ་བྱིན། དེ་དུས་ང་རང་ལོ་4ཡིན་ལ་མགོ་བོ་ནས་སྐྲ་ད་རུང་ལངས་མེད་པས་རུས་སྡེ་ནག་འབུར་རེ་བཞག་ཡོད། ཨ་ནེ་ཚང་གིས་ང་ནི་བེའུ་པགས་པ་ཐོག་ལ་ཕྱིང་བའི་ལྷམ་པོ་བརྒྱབ་ཡོད་པའི་བེའུ་སློག་ཆུང་ཆུང་ཞིག་བསྐོན་ཡོད་ལ། ང་རང་ལ་ལྷམ་གོན་རྒྱུ་མེད། ཨ་མྱེས། ཧ་བོ་འདི་ཚང་གིས་ངའི་ཞི་ལུ་རྩག་པ་ཡག་པོ་ཞིག་བསྐོན་མེད་གི། ནངས་དུས་ཨ་མྱེས་ཁྱོད་ནི་ཙག་ལི་དྲོན་པོ་ཞིག་བཟོ་ཡོང་ཟེར། ཕྱི་ཉིན་ཨ་མྱེས་ཁོ་རང་གི་སློག་པ་རྙིང་བ་ཞིག་ཡོད་པས་ཕུ་རུང་ནས་བཀོག་ནས་ཡར་ར་དཀྲུས་མར་ར་བླན། མཇུག་མཐར་ང་རང་ལ་སློག་པ་ཆུང་ཆུང་ཞིག་བཟོས། པགས་པ་རྙིང་བ་ཡིན་ཡང་ཧ་ཅང་དྲོན་པོ་ཞིག་རེད། ཡང་སློག་པ་རྙིང་བའི་སྐྱི་མོ་ཡོད་ས་ནས་ལྷམ་ཡིབ་བྱས་ཤིང་། ལྷམ་ངོ་ནི་སློག་པགས་བརྒྱབ་ནས་དགུན་ལྷམ་ཞིག་ཀྱང་བཟོས། རྗེས་སུ་ང་ཡིས་དྲན་པ་ན། འདི་ནི་ང་རང་སྐྱེས་ནས་ཐེངས་དང་པོར་རྐང་བར་ལྷམ་གོན་པ་དང་། རྒྱབ་ལ་མགོ་སྣ་ཚང་བའི་པགས་སློག་ཅིག་གོན་པ་ཡིན། འདི་དག་གི་རྒྱུ་མཚན་ནི་ཨ་ཁུ་ནོར་བཀྲས་བཤད་སྐབས་ང་རང་གིས་ཀྱང་ར་བའི་ར་བའི་འདྲ་རེ་དྲན་འདུག་ལོ་གསར་ལ་ཉེ་དུས་ཨ་མྱེས་ནག་དམ་གྱི་ནད་ཇེ་ལྕི་རུ་སོང་ནས་ཉལ་ས་རུ་ལྷུང་། བླ་མ་དང་དགོན་པ་གྲྭ་ཚང་ལ་སྐུ་རིམ་དང་སྐྱབས་བཅོལ་མང་ཙམ་བྱས་ལ། མི་ཚོའི་སེམས་ནས་འདི་ལྟར་བྱས་ན་ཅུང་དྲག་རྒྱུ་རེད་བསམ་ནས་སེམས་ཅུང་བདེ་བ་མ་གཏོགས། ཨ་མའི་ནད་ནི་ཇེ་སྡུག་ལས་ཇེ་དགའ་རུ་ཅུང་ཙམ་ཡང་མ་སོང་། ཉིན་ཞིག་ཨ་མས་ང་ཡི་ཕ་དྲིན་ཅན་རྩིབ་ཏུ་བོས་ནས། ཞི་ལི་དྲིན་ཅན་པོ། ད་ང་ཡུལ་ཞིག་མི་འདུག་སེམས་ཐག་རེད། ད་སྨན་པ་འབུལ་མི་དགོས། བླ་མ་གྲྭ་ཚང་སྐྱབས་བཅོལ་ཅི་ག་བྱེད་འདུག་མི་དགོས། རང་གི་ཚེ་འདི་རེད། ཅི་ག་ལས་རྒྱུ་ཡོད་ནི་མ་རེད། ཁྱོད་ནང་དུ་སོང་ནས་དཔོན་ཆུང་གུར་དྲག་ནི། ཨ་ཁུ་རྒྱ་འཁོར་གཉིས་འདི་ན་གཅིག་ཤོག་ཟོ་ད། ངས་ཁོང་གཉིས་ད་ཁ་བརྡ་བྱེད་རྒྱུ་ཡིན། འོ་དེའི་རྗེས་དུ་ཨ་ལགས་དགའ་ལྡན་པ་ཚང་ཡོད་ན་མཉམ་དུ་བོས་ཤོག་ཟེར་བར། ང་ཡི་ཕ་དྲིན་ཅན་གྱིས། ཨ་ཁུ་སྨན་པ་སང་ཉིན་ཡོང་རྒྱུ་ཡིན་ཐལ། སྨན་རེ་ཟོས་ན་དགའ་རྒྱུ་རེད་གོ། ཞེས་བཤད་པ་ན། ད་ངས་ཤེས་ནི་རེད། སྨན་ཞིག་གི་རྒྱུ་མཚན་མ་རེད། ང་ལོ་80་ཐོན་ལ་ཡོད་གི། ད་ནི་སེམས་བདེ་ནི། དེ་རིང་ཁ་སང་རང་ཁ་རང་ཡོད་དུས་འགྲོ་དགོས་ནི་རེད། སང་ཉིན་ཞིག་ག་80་ལོག་སྐྱིད་སྡུག་གོ་ཚོར་མེད་སའི་འདན་མ་དེ་ཅི་ག་ཡོད་ནི་མ་རེད། ཧ་བཟང་བོ། ཁྱོད་ཞི་ལུ་གཉིས་ཀ་མི་ཐོག་རེ་བཞག་ནི་ཆི་ད། ནགས་ཚང་ཚང་ནི་རྒྱུ་ཆེ་འཇོག་རྒྱུ་ཅང་མེད་གི་ད། ཁྱེད་ཆ་ག་སུ་སྐྱེ་རེ་ཡོད་ནི་རེད། ཁོ་ངན་རེ་ཨེ་བཟུང་ཁྱོད་ཀྱིས་ཤེས་ནི་ཆི་ད། ད་ནི་ཉལ་ཁ་ཇ་མ་མང་། ཤི་ཁ་རྟ་མ་མང་ཟེར་ནི་རེད། ད་ང་མ་ཡི་ཅི་ག་བཤད་རྒྱུ་མེད། ཅེས་ཕ་དྲིན་ཅན་ལ་སེམས་གསོའི་སྐད་ཆ་མང་ཙམ་བཤད། ང་ཡི་ཕ་དྲིན་ཅན་གྱིས་སྐད་ཆ་ཅི་ཡང་མི་བཤད་པར། མིག་མཐའ་མཆི་མས་བསྐོར་ནས་ཨ་མས་བཤད་པར་ཉན་ནས་བསྡད། གཅིག་ནི་ཨ་ཞང་གུར་དྲག་ཨ་ཞང་རྒྱ་འཁོར་དང་། ཨ་ལགས་དགའ་ལྡན་པ་རྣམས་ཨ་མའི་ནག་གཏམ་ལ་ལྟ་རུ་ཡོང་། སྔ་དྲོ་ཁོང་ཚོས་སྐད་ཆ་མང་བོ་ཞིག་བཤད། རྗེས་ནས་ཨ་མས། ང་ནི་མི་སྡུག་རྒན་རེད། སྐུ་རིམ་རིམ་གྲོ་ཆ་རེ་གི་དམྱལ་ཁམས་ལྷུང་མི་དགོས་ནི་ཅི་ག་གཏན་ནི་མ་རེད། ད་ཅི་ཡིན་ན་ཚེ་འདི་ཡི་དགེ་སྡིག་གི་རི་མོ་རང་གི་རྐང་ལག་པ་གཉིས་ཀྱིས་བྲིས་ནི་རེད། ད་ནི་རང་གི་མགོ་དམྱལ་བ་གཉིས་ནི་ཁུར་རན་ནི་རེད། འདི་ཚོ་ལོ་ཉུང་དུས་འགྱོད་པ་མ་བྱེད་ཅིག་ད་ཁྱེད་རང་ཁ་ཞིག་ག་འགྱོད་འཇོག་ས་ཡོད་ནི་མ་རེད། ད་ངའི་ཤུལ་ན་ཞི་ལུ་འདིར་ཁོ་ལྷག་ཡོད་ནི་རེད། ཁོ་ནི་སྤུན་ཡ་དཔུང་རོགས་ཅང་ཡོད་ནི་མ་རེད། ཁོ་ཞི་ལུ་གཉིས་ཀ་ད་རུང་ལོ་ཆུང་གི། རྗེས་ནས་གར་སོང་གར་བསྡད་ཁྱོད་ཚོ་མིག་གི་གཅིག་འཚོས་ནས་རོགས་པ་རེ་རེམ། དེ་མིན་ང་དགའ་སྡང་ཅིག་ག་ཅི་ག་བཤད་རྒྱུ་མེད་ཟེར་བར། ཨ་ཞང་གུར་དྲག་གིས། ཁྱོད་སེམས་བདེ་མོ་བྱོས་ད། འདི་ཚོ་སེམས་ཁྲལ་ཞིག་ཡིན་དགོས་གི་ན། ཁོང་ཕ་བུ་ཚོ། ངན་མ་བདེ་ཆེ་ཁ་མའི་མོ་དུ་500འི་ནང་གི། སྐྱིད་སྡུག་ནང་ན་ཡོད་ནི་རེད། ཁོ་ར་རེ་ཨེ་འཛིན་ཁོ་ཤེས་ནི་རེད་མི། དེ་མིན་གི་ལག་རོགས་དཔུང་སྐྱོར་རེ་ངེད་ཚོ་ཅི་ཐུབ་གང་ཐུབ་བྱེད་ད། སོགས་སེམས་གསོའི་སྐད་ཆ་མང་བོ་ཞིག་བཤད། ཨ་ཞང་རྒྱ་འཁོར་གྱིས། རྗེས་སུ་འདིར་ཁོ་འཁོར་བ་རྫོགས་བཞག་ན། སྡེ་དགོན་གང་ན་འདུག་བསམ་ན། སྡོད་ས་སེམས་ཁྲལ་ཞིག་ཡིན་དགོས་གི་ན་ཟེར། ཨ་མས། ཡ་ཡ་ཁ་དྲོ། ངའི་ནགས་ཚང་ཚང་གི་མ་དེ་ཆུ་ཁ་མ་ཕན་ཆེན་པོ་ཅང་ཐོགས་ནི་མ་རེད་ད། ད་སྔ་རྒྱ་ཆུ་ནང་གི་རྩྭ་ཟོས། 90་གྲྭ་ནས་ཆུ་འཐུང་། ད་གང་ཐད་ནས་བཤད་ཀྱང་སྡེ་དགོན་གཉིས་ཀ་ངེད་ཚང་ལ་ངོ་མའི་དྲིན་ཅན་ཡིན་ཟེར། ཡང་ཨ་ལགས་དགའ་ལྡན་པས་ཀྱང་། ཁྱོད་དགའ་ལྡན་ན་འབུལ་འཇོག་དང་སྐྱབས་བཅོལ་ཡིན་ནི་འདི། ངས་དོ་ཚིགས་ལོ་མ་ཟུར་གོང་ནས་འགྲུབ་ཐུབ་ནི་བྱེད་ད། ད་བླ་མ་དཀོན་མཆོག་ལ་གསོལ་འདེབས་རེ་བྱོས་ད། ཚེ་ཕྱི་མ་བར་དོའི་ཁམས་ནས་ཡིན་ན། སྐྱོར་མ་གཡོར་མ་རེ་ཡོད་རྒྱུ། རང་ཚེ་འདི་ན་ཉེས་སྡུག་ལྕི་མོ་ཆེ་ན། ཤི་ཁ་ཡིད་གཏིང་ནས་འགྱོད་པ་དང་། ཉེས་བཤགས་རེ་ཐུབ་ན་དེ་ནི་དགེ་བའི་ཚོགས་ཆེན་པོ་གསོག་ཐུབ་པ་ཡིན་པས། འདི་ཕྱི་གཉིས་ཀ་ཕན་ཐོགས་ཆེན་པོ་ཡོད་ནི་རེད་སོགས་ཆོས་ཕྱོགས་ནས་གསུང་བཤད་མང་ཙམ་བྱས། ཨ་མས། འོ་ལགས་སོ། ད་ཤི་ཁ་འགྱོད་བཤགས་ཞིག་གི་དགོས་སོ། ཅང་གོ་འོ་ཆུ་མི་ཤེས་ད། ད་ཤི་རྒྱུར་ང་ནི་སྐྲག་སྣང་སྤུ་ཙམ་མེད། ད་ལས་བཟང་ངན་ཅི་ཞིག་ཡིན་ན་བླ་མ་དཀོན་མཆོག་མཁྱེན། ཞེས་བཤད། དགོང་མོ་ཁོང་ཚོ་འགྲོ་ཁ། ཨ་ཞང་གུར་དྲག་གིས་ང་ཡི་ཕ་དྲིན་ཅན་ལ། ད་རྒན་པོ་ཚིག་གར་བལྟས་ན་ཉི་མ་མང་བོ་འདུག་བསམ་གི་མེད་གི། ཁྱོད་དེ་ལུགས་འདི་ནས་གྲ་སྒྲིག་རེ་བྱོས་ད། སྒོ་ནང་ནས་ང་ཡིན་ཟེར། ཉིན་གཉིས་འགོར་བ་ན། ཨ་མའི་ནག་གཏམ་གྱི་ནད་ཇེ་སྡུག་ཏུ་སོང་ནས། ལག་བརྡ་རེ་བྱེད་པ་མ་གཏོགས་ཁ་གྲག་མི་ཐུབ། མདང་ནམ་སྨད་ནས་མིག་གྱེན་ལ་རྫོགས་ཤིང་། དབུགས་འཇིབ་པ་ཐུང་ཞིང་ངག་པ་རིང་ལ། ལག་པ་གཡོན་པས་ས་སྙོབ་རྡོ་སྙོབ་ལག་ར་བྱེད་འདུག་ནམ་ལངས་དུས། ལི་ཐང་གཅིག་གཉིས་ཤིག་བྱས་པའི་མཚམས་ནས་དབུགས་ལེན་མ་ཐུབ་པར་བདེ་ཞིང་དུ་ཕེབས་སོང་། ཁྱིམ་དུ་ཕ་དྲིན་ཅན་ལ་རོགས་བྱེད་མཁན་ཨ་ནེ་དམ་ཁོ་དང་ཨ་ཁུ་ནོར་བཀྲ་སོགས་ཡོད་ལ། ལ་ལས་མར་ཁུ་བཞུ་བ་དང་ལ་ལས་མཆོད་མེ་འཇོག་གི་ཡོད། ང་ཡི་ཕ་དྲིན་ཅན་དང་ཨ་མྱེས་དམ་ཁོ་སོགས། སྐད་མཐོན་པོ་ངུ་གི་མེད་ཀྱང་གདོང་བརྙན་མཆི་མ་ཤ་ར་ར་ཡུར་གྱིན་འདུག་ཉིན་གུང་ཨ་ཞང་གུར་དྲག་གིས་གྲྭ་བ་10་ལྷག་ཁྲིད་ནས་ཤི་ཆོས་འདོན་པ་སོགས་བཀོད་སྒྲིག་བྱས། དེ་དུས་ཡང་ཐག་ཉེ་རིང་ཀུན་གྱི་ཉེ་འབྲེལ་དགའ་ཡག་ཁ་ཏ་སོགས་མི་སྔོན་ཡོང་མཁན་ཅུང་མང་བས། ང་ཡི་ཕ་དྲིན་ཅན་གྱིས་སྒོ་ཕྱི་ནང་ཀུན་ནས་མགྲོན་པོ་ཚོར་སྣེ་ལེན་བྱེད་འདུག་ཞག་གསུམ་པར་ཨ་མྱེས་སྐར་མ་བཤེས་གཉེན་ཤར་ནས་ལྕམ་རིང་བཞག་དུས། ལྕམ་མི་མང་བོ་ཡོང་ནས་ཨ་མྱེས་ཕུང་བོ་རྟ་ཐོག་ཏུ་བཀལ་ནས་དགོན་པར་བུད་སོང་། ཐེངས་འདིའི་ལེ་ཚན་གཏོང་ཚར་སོང་། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ། རྣམ་པ་ལྷན་རྒྱས་ཁམས་བཟང་། མུ་མཐུད་དུ་ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ལེ་ཚན་15་པ། ང་ཡི་ཕ་རྒན་དྲིན་ཅན། འཁོར་བ་མགོ་ནས་རྫོགས་སོང་། ད་ནི་ནགས་ཚང་ཚང་གི་ཁྱིམ་དུ། ང་ཡི་ཕ་དྲིན་ཅན་དང་ཨ་བོ་འཇའ་པའི་ངེད་གསུམ་ལས་ལྷག་མེད། བཟའ་མགོ་འཛོམས། རྒྱུ་ཕྱུག་གཉིས་འཕེལ་ཡིན་པའི་ནགས་ཚང་ཚང་འདི། ང་ཡི་མ་དྲིན་ཅན་བྲལ་བ་ནས་བཟུང་། བཟའ་ཁྱིམ་ནས་འཐོར་ཞིང་། རྒྱུ་སྒོ་ནས་ཤོར་སོང་། བ་ནག་ཙི་གུ་18། སྒ་རྟ་ཀ་ར་གསུམ་རེ་བཀྱག་དགོས་པ་དེ། བཟའ་མགོ་འཛོམས་ཡོད་དེ་ཅུང་ཆུང་སོང་བ་འདྲ་ཟིག་རེད་ལ། ད་ནི་བཟའ་ཁ་འཐོར་ཚར་རྗེས་སྦ་ཡང་ཧ་ཅང་ཆེ་སོང་བ་འདྲ། ནང་ཀུན་སྟོང་བ་འདྲ་ཞིག་ཡིན་འདུག་ཉིན་ཁ་ཤས་མཚམས་ནས་ཨ་ཞང་གུར་དྲག་དང་མེ་ཤར་གྱི་ཨ་ཞང་མགོན་ཚེ། ཨ་ཞང་རྒྱ་འཁོར་སོགས་ངེད་ཚང་ལ་ཡོང་། ཨ་བོ་འཇའ་པའི་ངེད་གཉིས་སྒོ་ནས་རྩེད་མོ་རྩེས་ནས་བསྡད། ཁོང་ཚོ་ཉིན་གང་བོར་ཁྱིམ་ནས་སྐད་ཆ་བཤད་ནས་བསྡད། དགོང་མོ་འགྲོ་རན་དུས། ཨ་ཞང་གུར་དྲག་གིས་ང་ཡི་ཕ་དྲིན་ཅན་ལ། ད་ཁྱོད་ཀྱིས་ཤེས་ནོ་ཆི་ད། ཅི་ག་མིན་གྱི་མེད་ཁི། ཟོག་ལུག་ཉུང་ཙམ་རེ་ཉེ་འབྲེལ་ཚོ་བཅོལ་ན། དགའ་ནི་རེད་གོ་ཟེར་ལ། ཨ་ཞང་རྒྱ་འཁོར་གྱིས། ང་སྔ་བ་སྒོ་ནང་ནས་སོང་ནས་ཁང་བ་ནང་འདུག་ཆི་རེ་བྱེད་འདུག་ང་སྒོ་ནང་ན་ཡུན་རིང་ནི་འདུག་ནི་མ་རེད། ཁང་བ་ནང་ཁྱེད་ཕ་བོ་ཚོར་ཡུན་རིང་སྡོད་ད་ཆོག་ནི་རེད། ཞི་ལུ་འཇའ་ཁོ་ཨ་ཁུ་རེད་མོ། སྒོ་ནང་སྡོད་ད་དགའ་ནི་རེད། ང་སྒོ་ནང་དུ་ཡོང་ན་ཞི་ལུ་གཉིས་ངའི་བདག་བྱེད་ཆོག་ནི་རེད། ངེད་ཆ་ག་མཉམ་གི་འདུག་ད། དགོན་པའི་དྲིན་གི་ཁོང་གཉིས་ལྟོགས་ཤོར་ནི་མ་རེད། ཟེར་ལ། ཨ་ཞང་མགོན་ཚེས། འབྲུ་དང་མཛོ་མོ་ཆ་རེ་ཐ་བ་ནང་བཅོལ་ན་དུས་རྒྱུན་བཞོ་འོ་མ་ལང་རེ་ལྟ་ས་ཡོད་ནི་དགའ་ནི་རེད། མཛོ་དང་ཐ་མ་ཆ་རེ་ལུག་ཚོ་ངེད་ཚོ་འཚོ་ཆོག་གི། ལུག་སྐྱུར་མི་འཕེར་ཟེར་ནི་རེད། དེ་མི་ཞིག་གི་མགོ་འཇོག་ཡས་ཐུབ་ནི་མ་རེད། དེ་གི་ཁྱོད་ག་འགྲོ་གང་འདུག་རྩ་མོ་རེད། ཅེས་བཤད། ང་ཡི་ཕ་དྲིན་ཅན་གྱིས། ཡ་ཡ། ད་ཁྱོད་ཆ་ག་ཁ་དྲོ། ངས་འདི་མོ་ཞིག་བྱེད་རྒྱུ་མིན་བཀོད་པ་ཅང་མེད་གི། ད་འཁོར་བ་ཞིག་བཟུང་ནས་ཅང་བ་ནི་མ་རེད། དེ་རིང་ནི་ངར་གི་ཞི་ལུ་གཉིས་ཀྱི་ངོ་བལྟས་ནས་བསྡད་ན་དགའ་གི། ཁོང་གཉིས་ལག་རེ་ཆགས་ཐུབ་ན་ཅི་བྱེད་ཀྱང་རང་སྡེ་རང་དགོན་ནང་ནས་ཡང་ཅིག་སྐྲག་ནི་རེད། ཟེར་ཞོར་དུ་ཁོང་ཚོ་ལ་ལན་པ་བྱས། དེའི་ཕྱི་ཉིན་སྔ་དྲོ་ནས་ཁྱིམ་མཚེས་རོགས་ཚོས་རོགས་བྱས་ཏེ། ནགས་ཚང་ཚང་གི་སྦ་མགོ་ནས་རྫོགས་སོང་། སྦ་ཕུག་རྒྱབ་ཀྱི་སྒོ་དར་བླངས་ནས་མི་མངགས་ཏེ། ལྷ་ཆེན་རྡོ་རྗེ་ཡུལ་སྡེའི་ལབ་རྩེའི་ནང་དུ་བཞག་རྟ་ཆེ་ཆུང་10་ལྷག་དང་། ཟོག་ཆེ་ཆུང་30་ལྷག་ལུག་70་ཙམ་ཡོད་ཚད་མི་མངགས་ནས་དེད་དེ། ཆུ་ཁ་མའི་དགོན་པར་འཕུར་བར་མ་ཚད། ཁ་ཐབས་ཆ་ཅུང་རེ་མིན་པ། གཞི་འཁོར་བ་སྦ་དང་བཅས་པ་དགོན་པར་འཕུར། ཤུལ་ན་མཛོ་མོ་རེ་གཉིས། མཐའ་མ་བཞི་ལྔ། ལུག་30་ལྷག་ཡོད་པ། མེ་ཤར་ཚང་དང་ཨ་ཁུ་ནོར་བཀྲ་སོགས་ལ་ཤོར་ཡོད་ལ། དེ་ནས་རྟ་ཕོ་གཉིས་དང་མཛོ་མོ་གསུམ། འབྲུ་གསུམ་ཙམ་ལས་ཁྱིམ་འདི་ན་ཅི་ཡང་ལྷག་མེད། ང་ཡི་ཕ་དྲིན་ཅན་གྱིས་ཨ་བོ་འཇའ་པའི་ངེད་གཉིས་ཁྲིད་ནས། མཛོ་འབྲུ་ཆ་ག་དེད་དེ། ཆུ་ཁ་མའི་དགོན་པར་ཡོང་ཞིང་། ཨ་ཞང་རྒྱ་འཁོར་གྱི་ཁང་བ་ནང་དུ་གཏན་སྡོད་བྱས། མཛོ་མོ་དང་འབྲུ་ཆ་ག་དགོན་པའི་མཐའ་བ་ཨ་ནེ་དཀར་ཐོག་ཚང་ལ་བཅོལ་བ་ཡིན། ཨ་ཁུ་ནོར་བཀྲ་ཡིས་ནགས་ཚང་ཚང་གི་སྐོར་གྱི་གཏམ་རྒྱུད་བཤད་ཚར་སོང་ལ། དེ་དུས་ང་རང་ལོ་ཆུང་ན་ཡང་། སྐད་ཆའི་རྒྱུ་མཚན་གོ་བ་གསལ་བོ་ལེན་ཐུབ་ལ། དགའ་བ་བཤད་ན་དགའ་ཞིང་། སྡུག་པོ་བཤད་ན་སེམས་སྡུག་བྱས་པ་རེད། ལྷག་པར་དུ། ཨ་མྱེས་མཐོ་རིས་པོ་ཤི་སྐབས་ང་ཡི་སེམས་སྡུག་བཤད་མི་ཤེས་ཀྱང་། ཨ་བོ་འཇའ་པའི་ངུ་འབོད་བྱེད་པ་དང་། ཕྱི་ཉིན་སྔ་དྲོ་ཨ་མྱེས་ཕུང་བོ་སྦ་སྒོ་ནས་རྟ་ཐོག་ཏུ་འགེལ་བ། དེ་རྗེས་ངེད་ཚང་གི་སྦ་རྫོགས་ནས་དགོན་པར་ཡོང་བ་སོགས་ང་རང་གིས་ཀྱང་མགོ་རྔ་མི་ཚང་བ་དང་ ར་བའི་རི་བོ་ཞིག་དྲན་འདུག་ལ། ད་ནི་ཨ་ཁུ་ནོར་བཀྲས་འདི་ལྟར་ཞིབ་ཏུ་བཤད་རྗེས་ངས་ཀྱང་ལྷག་ཏུ་གསལ་བོར་ཤེས་སོང་། ཉིན་དེ་ནས་བཟུང་ནགས་ཚང་ཚང་གི་འཁོར་བ་སྦ་སྒོ་ནས་རྫོགས་ཉིན་ནས་མཚམས་བཞག་སོང་། ད་ནི་མ་སྡེ་ཆུ་ཁ་མའི་ནང་དུ་ནགས་ཚང་དགའ་ལྡན་ཕ་བོ་ཆ་ག་ཟེར་བ་ཞིག་ཡོད་པ་ལས་ནགས་ཚང་ཚང་ཟེར་བའི་སྦ་ཕུད་མཁན་གྱི་ཁྱིམ་ཚང་ཞིག་མེད་སོང་། ཚེ་ནི་མི་རྟག་པ་ཡིན་ཟེར། རྒྱུ་ཡང་མི་རྟག་པ་ཡིན་ཟེར། མི་རྒྱུ་གཉིས་ཀ་འཁོར་སའི་འཁོར་བ་འདི་ཡང་ལྷག་ཏུ་མི་རྟག་པ་ཞིག་རེད། ལོ་ཆ་གཅིག་གི་སྔོན་ན་ནགས་ཚང་ཚང་ཟེར་བའི་ཁྱིམ་ལ་མི་འཛོམས། སྒོ་ལ་རྟ་ཟོག་ལུག་གསུམ་གྱི་གཡང་འཁོར་ཡོད་ཟེར་བའི་ཁྱིམ་ཚང་ཕྱུག་པོ་དེ། དེ་རིང་ཁ་སང་དགའ་ལྡན་ཁེར་རྐྱང་ཞིག་དང་གཞི་ལ་དྭ་ཕྲུག་གཉིས་ལས་ཅི་ཡང་ལྷག་མེད། འཇིག་རྟེན་འཁོར་བ་འདི་ཡང་དཀའ་མོ་རེད། དང་མ་བཟའ་ཆེ་ཆུང་ཀུན། ནམ་སྔ་ལངས་དགོང་ཕྱི་ཉལ། མི་རྒྱུག་ཆུ་རྒྱུག་བྱས་ཏེ། བཟའ་མི་བྲ། འཐུང་མི་བྲ། ཙིག་ཚང་བཞིན་དུ་གསོག་གསོག་ནས། ཚེ་གཅིག་ལ་འདུག་ཆས་བྱས། རྗེས་ནས་རང་གི་དྲིན་ཆེན་གྱི་ཕ་མ། ཡང་ན་བཟའ་ཚེ་རོགས་ཁ་བྲལ་འགྲོ་ཉིན། སེམས་སྡུག་གི་རྐྱེན་གྱིས་ཡང་ཕྱི་འདང་ཅི་ཡང་མི་རྒྱག་པར། གསོག་གསོག་པ་པར་གང་དེ་དགོན་སྡེའི་ཆོས་ཕྱོགས་ལ། ལག་ཆས་ཤ་རེ་རྟ་འབུལ་ཟོག་འབུལ། ཐ་ན་གཞིས་འཁོར་བ་མགོ་ནས་རྫོགས་ཏེ་འབུལ་རྒྱུན་བཏང་ཚར། འོན་ཀྱང་། ཤི་བོའི་རྒྱབ་ཀྱི་གསོན་པོ་ཚོས་སྔར་ལྟར་འཚོ་བ་རོལ་དགོས་པས། ཡང་ནམ་ཡར་ལངས། མུན་ཕྱིར་འགྲིག་རྒྱབ་ལེབ་ལེབ་ལག་མཐིལ་འདྲ་བོ་མི་འཆག་ཐབས་རེ་དང་། ཕོ་རེ་རེའི་སོར་རྩ་འདྲ་བོ་མི་ལྟོགས་པའི་ཆེད་དུ། ཐབས་སྣ་ཚོགས་ཀྱིས་ལྟོ་གོས་གཉིས་ཀ་འཚོལ་དགོས་པ་རེད། སྡུག་དཀའ་ལས་མང་ཙམ་མ་བརྒྱབ་ན། ཡང་བསྐྱར་བཟའ་བདེ་འཐུང་འདོད་ཀྱི་རྒྱུ་ཞིག་སླ་མོ་ཞིག་ནས་མི་ཡོང་ཁོ་ཐག་རེད། དོན་འདི་ཚོ་ལ་བསམ་བློ་ཞིག་བཏང་ན། དང་མ་ནས་རྒྱུ་ཡོད་ཚད་དགེ་ཆོས་ཕྱོགས་ལ་སྦྱིན་པ་གཏོང་མི་འཇོག་ཟེར་བ་ཞིག་རེད། འོན་ཀྱང་དྲིན་ཆེན་གྱི་ཕ་མ་དང་སྙིང་ཉེ་བའི་བཟའ་ཚེ་རོགས་ཚེ་ལས་འདས་དུས། ཤི་བོ་དྲིན་ཆེན་ནི་ཤ་ཚ་སྙིང་རྗེ་ཞིང་བསམ་རྒྱུ་དྲན་རྒྱུ་ཆོས་ལས་མེད་པས་ཡོད་ཚད་ཆོས་ཕྱོགས་ལ་འབུལ་བ་རེད། དགེ་ཆོས་ཕྱོགས་འབུལ་བ་འདི་ཚོ། ཤི་བོ་ནི་ཕན་ཐོགས་རེ་གྱོང་རེ་ཡོད་ན། རྒྱུ་འབུལ་ཟོག་འབུལ་ཐ་ན་འཁོར་བ་རྫོགས་ནས་འབུལ་དགོས་ཀྱང་། དེ་དུས་ལག་ཆུང་དང་སེར་སྣ་སྤུ་ཙམ་ཡང་སེམས་ལ་འཁོར་རྒྱུ་མ་རེད་ལ། རྗེས་ནས་དཀའ་སྡུག་ཅི་འདྲ་བྱུང་ཡང་དེ་ལ་འགྱོད་པ་སྤུ་ཙམ་ཡང་ཡོད་རྒྱུ་མ་རེད། ང་རང་གིས་དུས་རྒྱུན་དུ། དགོས་ཡོད་དགོས་མེད་ཀྱི་བསམ་བློ་མང་བོ་ཞིག་གཏོང་དགོས་བྱུང་། ང་རང་འཇིག་རྟེན་འདི་ན་ཐོན་རྗེས། ད་སྔ་འཁོར་བའི་སྐྱིད་སྡུག་གི་གོ་ཚོར་གསལ་བོ་མེད་ལ། ད་ནི་གཅིག་ན་རང་ལོ་རེ་བཞིན་ལག་ཆགས་ནས། དོན་རྐྱེན་མང་བོ་ཞིག་གི་རྒྱུ་མཚན་གསལ་བོར་མ་ཤེས་ཀྱང་། མིག་གིས་རིག་མཐོང་ཡོད་ལ། གཉིས་ན་མི་རབས་རྒས་གསུམ་གྱིས་བཤད་པའི་ང་རང་དང་འབྲེལ་ཡོད་པའི། སྐྱིད་སྡུག་གི་སྐད་ཆ་སོགས་གོ་ན། ལོ་ཆུང་ཆུང་གི་སེམས་ནང་དུ་ཡང་། བཤད་མི་ཤེས་པའི་སྐྱོ་སྣང་དང་སྡུག་སྣང་རེ་དུས་རྒྱུན་འཆར་བ་རེད། ང་རང་གིས་གསལ་བོ་ཤེས་ཐུབ་པ་ནི། ད་ནས་བཟུང་ཕྱིན་ཆད་ཀྱི་འཚོ་བའི་སྐྱིད་སྡུག་ཚང་མ་མིས་བཤད་མི་དགོས་པར་རང་གིས་ཐད་ཀར་གོ་ཚོར་མྱོང་གསུམ་ཡོད་དགོས་པ་རེད། སྐྱིད་ན་སྐྱིད་དུ་བཅུག་སྡུག་ན་སྡུག་ཏུ་བཅུག་ད་ནས་བཟུང་དགེ་སྡིག་ལས་དབང་གི་རི་མོ་ནི་ང་རང་གི་རྐང་ལག་གཉིས་ཀྱིས་འབྲི་དགོས་པ་རེད། ད་ཐེངས་ཀྱི་ལེ་ཚན་བཤད་མཚམས་འདི་ནས་འཇོག་རྒྱུ་ཡིན་ལ། ཁྱེད་རྣམས་ཀྱིས་སེམས་གཏད་ནས་གཟིགས་པར་ཐུགས་རྗེ་ཆེ་ཞུ། ལེ་ཚན་རྗེས་མའི་ནང་དུ་ད་རུང་རང་སེམས་དགའ་སྐྱོ་སྡུག་གསུམ་གྱི་རྒྱུ་མཚན་མང་བོ་མུ་མཐུད་ནས་ཞུ་རྒྱུ་ཡོད་པས་ཁྱེད་རྣམས་ཀྱིས་སྔར་ལྟར་ཞིབ་གཟིགས་མཛད་པར་དགའ་བསུ་ཞུ། ཐེངས་འདིའི་ལེ་ཚན་གཏོང་ཚར་སོང་། ད་བདེ་མོ།